ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ལོའི་ཕྱི་ཟླ་12་ཟླ་ཚེས་9་ཉིན་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཐུང་ཐུང་ཅིག་བཤད་ན། ད་འདི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་འདི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དམག་དེ་སྐོར་ལ་ཅིག་ཆགས་ཏེ་ཡོད། དེ་བཞིན་ད་ལྟའི་ཆར་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ད་ལྟའི་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་ཏེ་ད་འགྱུར་བ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་འདི་ག་ཟེར་ཏེ་ད་འདི་ད་ལྟ་སི་ལ་དཔེ་ད་ཅིག་ད་དམག་སའི་ནང་ལ་ཉི་མ་ཉི་མ་ལ་ཁ་ལོ་ད་ཅིག་གནས་ཚུལ་གསར་བ་ག་རེ་སླེབས་འདུག་ཡང་མིན་ན་ཉི་མ་ཉི་མ་ལ་ཁ་ལོ་ད་ཅིག་ད་ཕ་གི་ནང་ལ་འགྱུར་བ་ཁ་ལོ་ད་ཅིག་ག་རེ་ག་རེ་ཡོང་གི་ཡོད་མེད་སྒང་ལ་ད་ཅིག་ལྟ་མཁན་དེ་རེད། ད་ཅིག་ཚོགས་པ་ཅིག་ད་ཡུཀ་རེན་ནང་ལ་གང་ལྟར་ཅིག་ཡོད་པ་ཡིན་ན། ད་འདི་ད་ཚོགས་པ་མིང་ལ་Deep State འདྲ་བོ་ཅིག་གང་ལྟར་ཅིག་ལབ་ཀྱི་ཡོད་དེ་ར་སོང་ཙང་། ད་འདི་ད་ཚོགས་པ་དེ་ངོས་ནས་ད་ཁ་སང་ཚེས་8་ཀྱི་ཉིན་ཚོ་ལ་ད་འདི་ག་ཟེར་ཏེ་ད་ལྟ་རིང་དེ་ད་ཅིག་དམག་སའི་གནས་སྟངས་དང་འབྲེལ་བའི་ཐོག་ནས་ད་ཅིག་སྙན་ཐོ་གི་བཟོ་ར་ཡིན་ན་རེམ་ཁ་ལོ་ད་ཅིག་གནས་ཚུལ་གལ་ཆེ་ཅིག་ག་རེ་བསྟན་ཤག་ལབ་ན། ད་འདི་ག་ཟེར་ཏེ་ད་འདི་ད་ལྟ་སི་ལ་ཁ་ལོ་ད་ཅིག་ད་ཡུཀ་རེན་ཤར་ནང་ལ་སྐྱོད་དེ་ད་ཅིག་ཡུཀ་རེན་གྱི་ས་ཁུལ་གལ་ཆེ་ད་པོག་རོ་སི་ཕྱོགས་སུ་ནི་ར་ཤི་ཡའི་དམག་མི་ལ་གང་ལྟར་དཔེ་ད་ཅིག་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་དེ་རེད། གང་ལྟར་དཔེ་ད་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་བསྟན་ཤག་ད་དཔེར་ན་དེ་ད་རྒྱལ་ཁ་ཐོབ་སྟངས་ད་འདི་ག་ཟེར་ཏེ་ད་ས་ཁུལ་པོག་རོ་སི་ཕྱོགས་སུ་ལ་ཡོད་རྒྱུ་དེ་རེད། ད་ཅིག་ཕལ་ཆེར་གྲོང་གསེབ་ཀྱི་བཟོ་ཡམ་ཁ་ལོ་ད་ཅིག་ས་ཁུལ་ཆུང་ཆུང་བཟོ་ར་གསུམ་བཞི་ཅིག་ཁ་ལོ་ད་ཅིག་ར་ཤི་ཡའི་དམག་མི་ངོས་ནས་ཟ་ཚར་ཡོད་དེ་རེད། གང་ལྟར་དཔེ་གནས་ཚུལ་དེ་དེ་རེད། ས་ཁུལ་བཞི་ཟ་ཚར་མེད་ཙམ་མ་ཡིན་པ་དེ་གི་མཉམ་དུ་ད་པོག་རོ་སི་དེར་ད་ཅིག་འགྲམ་ད་ག་རང་ལ་ཡོད་རྒྱུ་དཔེར་ན་ད་ཅིག་ས་ཁུལ་གལ་ཆེ་ད་ལྟ་མི་རིད་ལབ་མཁན་ད་དེ་གི་མཉམ་ད་ལྟ་སི་ཝི་སི་ཀོག་ལབ་མཁན་སུ་ནང་ལ་ད་ཅིག་ད་ལྟའི་ཆར་ར་ཤི་ཡའི་དམག་མི་ཅིག་ཤུགས་ཆེན་པོ་ཞེ་པོ་ཞིག་འཛུལ་གྱི་ཡོད་དེ་རེད། གང་ལྟར་དཔེ་ད་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་བསྟན་ཤག་འོ་ད་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་ཨ་ནི་ངའི་གནས་ཚུལ་གང་ལྟར་དཔེ་ད་ཅིག་དམག་སའི་ནང་ལ་ཨ་ནི་ཡུཀ་རེན་དམག་མི་ལ་གང་ལྟར་དཔེ་ད་ཕམ་ཁ་ཞིག་རག་གི་ཡོད་དེ་རེད། ད་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་ནས་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུལ་ལབ་ན། ད་འདི་ད་ལྟ་ག་ཟེར་ཏེ་ཡུཀ་རེན་གྱི་ས་ཁུལ་གལ་ཆེ་ཤོས་པོག་རོ་སི་ཀོ་ཡི་ཁ་ལོ་ད་ཅིག་གང་ལྟར་དམག་སའི་གནས་སྟངས་ད་རུང་ཡང་ཁ་ལོ་ཏིས་ཁ་ལོ་ད་ཅིག་ཁ་ལོ་ད་ཅིག་རྙོག་དྲ་ཅིག་སྒང་ལ་གནས་ཡོད་དེ་རེད། ད་གནས་སྟངས་འདྲ་བོ་ཅིག་རེད་ཤག་ད་འདི་ག་རེ་ཟེར་ན་ད་ཁ་སང་དུ་ར་ཤི་ཡ་དང་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ལབ་བྱས་ན་པོག་རོ་སི་ཚང་མ་ཟ་ཚར་ཡིན་ལབ་ཀྱི་རེད་བ། ད་ཡིན་ན་ཡུཀ་རེན་འདི་ཁས་ལེན་བྱས་མི་འདུག་འདི་ཁས་ལེན་བྱས་ཚབ་ལ་ད་ལྟའི་ཆར་ད་ཅིག་པོག་རོ་སི་བྱང་ཕྱོགས་སུ་ལ་ད་རུང་ག་ད་དཔེ་ད་ཅིག་ཡུཀ་རེན་དམག་མི་ངོས་ནས་ད་ཅིག་ཟིན་བསྡད་ཙམ་མ་ཡིན་པ་གང་ལྟར་ཕ་གི་ཕྱོགས་སུ་ལ་ད་རུང་ག་ད་ཕ་ར་ཤི་ཡའི་དམག་མི་ལ་ཤུགས་ཆེན་པོ་ཞེ་པོ་ཞིག་འཛིན་གྱི་ཡོད་དེ་འདྲའི་གང་ལྟར་ཁོང་ཚོ་དཔེ་གསལ་བསྒྲགས་བྱས་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་པོག་རོ་སི་ཁ་ལོ་ད་ཅིག་དམག་སའི་གནས་སྟངས་ད་རང་ད་དུང་ཡང་ཏིས་གང་ལྟར་རྙོག་དྲའི་སྒང་ལ་ད་གནས་འདྲ་བོ་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ད་ལྟ་རང་གི་དམག་སའི་གནས་སྟངས་ཡིན་ནའང་རེད། ཡང་མ་གང་ལྟར་ཁ་སང་དུ་ད་ཅིག་ར་ཤི་ཡ་ཡུཀ་རེན་གཉིས་ཀས་དེ་ད་ཅིག་གསལ་བསྒྲགས་ཤིག་ལྟ་ཡི་སྐབས་སུ་གང་ལྟར་པོག་རོ་སི་ཀོ་ཚང་མ་ཁ་ལོ་ད་ཅིག་ར་ཤི་ཡའི་དམག་མིས་ཟ་ཚར་ཡིན་དེ་ཏིས་གང་ལྟར་འུར་རྒྱབ་པའི་བཟོ་འདྲ་བོ་ཅིག་གང་ལྟར་རེད་ཤག་ད་དེ་འདྲའི་འུར་རྒྱག་ག་དེ་ག་རེ་ཟེར་ན་དེ་འདྲའི་གི་ཅིག་གནས་ཚུལ་རྫུན་མ་ཚོ་བཤད་དཔེ་འདྲ་མ་རེད་བསམ་དེ་གི་ད་ལྟ་རང་ཁ་ལོ་ད་ཅིག་དཀའ་ངལ་སེལ་དེ་ད་ཅིག་གྲོས་བསྡུར་ཁ་ལོ་ད་གྲོས་ཆོད་བཞག་ཡ་ཚོ་དེ་ཁྱད་པར་ཞེ་པོ་བཟོ་ཡི་འདུག་ད་ཁྱད་པར་དོ་དོ་གི་ག་ལ་ཟེར་ན་ཐད་ཀར་འདི་གི་ཨ་རིའི་ནང་ལ་ཡོད་རྒྱུ་གི་ད་ཅིག་གྲོས་ཆོད་བཟོ་མཁན་དེ་ཚོ་ག་ལ་ཕེ་ད་ཅིག་གྲ་སྒྲིག་བྱེད་མཁན་ཚོ་ཐད་ཀར་ཁོང་ཚོ་སེམས་ནང་དེ་ཞེ་པོ་ཅིག་བཟོ་གི་འདུག་ག་རེ་ཟེར་ན་ད་དམག་སའི་ནང་ནས་ད་ང་ཚོ་ར་ཤི་ཡ་ལ་རྒྱལ་ཁ་ཤོར་ཐོབ་གི་ཡོད། ད་གང་ལྟར་མཐའ་མ་དེ་ལ་གང་ལྟར་ཁོ་དུས་ཚོད་ཁྱད་པར་མ་གཏོགས་ཚང་མ་ང་ཚོ་ཟ་གི་རེད། འོ་དེ་འདྲས་ཅིག་པའི་བསམ་བློ་ཅིག་ག་དེ་འདྲས་གང་ལྟར་པའི་གནས་ཚུལ་བཀྲམ་པའི་སྐབས་སུ་ཨ་ནི་ཨ་རིའི་ནང་ལ་ཡོད་རྒྱུ་གི་ད་ཅིག་གནས་ཚུལ་ཐག་གཅོད་བྱེད་མཁན་ཡིན་ནའང་རེད། ཡང་གང་ལྟར་པའི་ད་ཅིག་གྲོས་ཆོད་བཟོ་མཁན་དེ་ཁོ་ཚོ་ཤུགས་རྐྱེན་ཞེ་པོ་སྤྲད་འདུག་ད་ཕལ་ཆེར་ད་ད་ལྟ་ཚེ་ལས་གང་ལྟར་ཡག་ཤོས་བྱུང་ན་ད་ལྟ་དེར་དམག་མཚམས་བཞག་འོ། ད་ནི་དམག་མཚམས་བཞག་པའི་སྐབས་སུ་ས་ཆ་ཕར་ཤ་ཅིག་ཕར་ར་ཤི་ཡ་ལ་སྤྲད་ན་ཡག་གི་རེད་ཟེར། ད་ལྟ་ཁ་ཤས་སྤྲད་པ་ན་དེའི་ཤུགས་ནི་མ་འོངས་པ་ཡང་ཚང་མ་མ་ཤོར་བའི་ཁྱད་པར་བཟོ་ཟེར་དེ་འདྲའི་བསམ་བློ་བཏང་གི་འདུག་འོ་དེ་འདྲ་སོང་ཙང་དེ་འདྲ་ཡང་བས་ད་ཅིག་ཁྱད་པར་བཟོ་ཡང་དེ་འདྲའི་གང་ལྟར་བས་ད་ཅིག་གཡོ་ཇུས་སོགས་འཁྲབ་པའི་ཆེད་དུ་གང་ལྟར་ཁ་སང་དུ་ར་ཤི་ཡ་ངས་དེ་འདྲ་བཤད་རྒྱུ་འདྲ་བོ་ཅིག་རེད་ཤག་དེ་མ་གཏོགས་གལ་སྲིད་པོག་རོ་ཚང་མ་ཟ་ཚར་ན་ད་ད་ལྟའི་ཆར་ལ་ད་བས་དེ་པོག་རོ་སི་ཀོ་ཡི་འགྲམ་སུ་ལ་རྒྱུ་ས་ཁུལ་ཚོ་ར་ཤི་ཡ་ཟ་གི་དེ་རོ། ཡིན་ན་འདི་ཚོ་ད་ལྟ་ཟ་ཡ་སྐད་ཆ་གང་ཡང་མི་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་ཁ་སང་དུ་གནས་ཚུལ་ཏིས་ད་རྫུན་མ་བཀྲམ་པའི་བཟོ་འདྲ་ཅིག་རེད་ཤག་དེ་བཞིན་ད་ཐེངས་མང་དུ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ན། ད་འདི་ད་ལྟ་ཁ་སང་ཡང་ཚེས་8་ཀྱི་ཉིན་ཚོ་ལ་ར་ཤི་ཡའི་སྐབས་ད་ཅིག་བདེ་སྲུང་ལས་ཁུངས་ནས་ཨ་ནི་ཡང་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་འདི་ཕལ་ཆེར་ད་ཁ་སང་ཚེས་ད་ཕལ་ཆེར་དེ་ཡིན་བརྒྱད་ཚོ་ནང་ལ་ད་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་ས་ཁུལ་ཛ་ཕོ་རི་ཤི་ཡ་དང་ད་ཡུཀ་རེན་ས་ཁུལ་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་དེར་ད་ཅིག་གྲོང་གསེབ་གཉིས་ཅིག་ཟ་ཚར་ཡིན་ལབ་འདི་རེད། གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་དེ་བཞིན་ད་དེ་ཉིན་དང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་8་ཀྱི་ཉིན་ཚོ་ལ་ད་ལྟ་དབྱིན་ཇིའི་ནང་ལ་ད་ལྟ་ག་ཟེར་ཏེ་དབྱིན་ཇིའི་སྲིད་བློན་ཀའི་སི་ཊར་མར་དང་དེ་གི་མཉམ་དུ་ད་ལྟ་འཇར་མ་ནི་གི་ཅང་སི་ལར་ཕི་ཏི་ཤི་མིས་དེ་གི་མཉམ་དུ་ད་ལྟ་ག་ཟེར་ཏེ་ཧྥ་རན་སི་སྲིད་འཛིན་མེག་རོན་དང་དེ་གི་མཉམ་དུ་ག་ཟེར་ཏེ་ ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཅིག་ཐུག་བྱས་ད་ལྟ་དེ་ར་ཤི་ཡ་དེ་ག་ཟེར་དེ་ཡུཀ་རེན་དམག་དེ་སྒང་ལ་གྲོས་བསྡུར་ཅིག་གང་ལྟར་ཅིག་ཆེན་པོ་དེར་སོང་ཙང་ད་དེ་ད་ལྟ་གྲོས་བསྡུར་བྱས་དང་འབྲེལ་བའི་ཐོག་ནས་ད་ལྟ་ཁ་སང་ཛེ་ལན་སི་ཀི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱེད་འདུག་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལ་ཨ་ནི་ད་དེ་གང་ལྟར་རྒྱལ་ཁབ་གསུམ་ཡིན་ནའི་ད་དེ་ད་ལྟ་རྒྱལ་ཁབ་གསུམ་སྒང་ལ་ད་ཅིག་འགོ་ཁྲིད་ཚོ་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་ད་ཅིག་རྒྱབ་སྐྱོར་ཆེན་པོ་གང་ལྟར་གདུང་སེམས་མཉམ་སྐྱེད་སོགས་རྦད་དེ་སྔར་གྱི་ནང་ཀྱང་རེད་ཤག་ཨ་ནི་སྔར་གྱི་ཙམ་མ་ཡིན་པ་རྦད་དེ་ཞེ་པོ་ཅིག་གང་ལྟར་ཤུགས་ཆེ་བོ་ཅིག་གང་ལ་ཡོད་དེ་འདྲའི་གང་ལྟར་ཁོ་རང་ཕར་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་དེ་ནས་གང་ལྟར་ཁོང་ཚོ་གི་རྒྱབ་སྐྱོར་བྱས་ད་ནི་ཁོང་ཚོ་གི་གདུང་སེམས་མཉམ་སྐྱེད་དུ་ཞེ་པོ་ཅིག་ཚད་མཐོ་བོ་ཡོད་པ་ཡིན་ནའང་ད་གང་ལྟར་ད་ཅིག་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་བར་གྱི་དཀའ་ངལ་སེལ་ཆེད་དུ་གང་ལྟར་ཕར་ད་ཅིག་གྲོས་གཞི་འདྲ་བོ་དང་དེ་འདྲའི་གང་ལྟར་ཕར་གྲོས་བསྡུར་བྱེད་སྐབས་སུ་ད་རུང་ཡང་རྦད་དེ་ཞེ་པོ་དེ་འདྲ་ཡག་པོ་དེ་གལ་ཆེ་ཐུབ་མ་སོང་ལབ། ད་ང་ཚོ་ཨིན་ཇི་སྐད་ནང་ན་ small progress ལབ། ད་ཧང་སང་རྦད་དེ་ཅིག་དཔེར་ན་གྲོས་གཞི་གསར་པ་ཞེ་པོ་ཞིག་བཟོ་ཐུབ་ཡ་བཟོ་རེམ་ག་ལ་ད་ཅིག་ཞེ་པོ་དེ་ད་གལ་ཆེ་ཐུབ་མ་སོང་ནས་དེ་འདྲ་གང་ལྟར་ཁོ་རང་ཕར་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་བྱས། ད་ཡིན་ན་དེ་འདྲའི་ཅིག་གང་ལྟར་རྦད་དེ་ཞེ་པོ་ཅིག་ཚགས་ཚུད་པོ་བྱེད་ཐུབ་མེད་པ་ནི་ད་གང་ལྟར་དེ་ད་ལྟ་ཡུ་རོབ་ཀྱི་འགོ་ཁྲིད་གལ་ཆེ་བོ་གསུམ་དེ་ཨ་ནི་ཛེ་ལན་སི་ཀི་ཐུག་ཚར་རེ་བྱས་ནི་ཨ་ནི་ཛེ་ལན་སི་ཀི་ངོས་ནས་ད་ཅིག་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱེད་འདུག་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལ་ད་ཅིག་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཁོ་རང་ཡིན་ནའང་རེད། ཡང་ད་ལྟ་ག་ཟེར་དེ་ཡུཀ་རེན་རྒྱལ་ས་ཀིབ་ནང་ལ་ཡོད་རྒྱུ་གི་ཨ་ནི་ཡུཀ་རེན་གཞུང་དེ་གི་ངོས་ནས་ཨ་ནི་ཡུཀ་རེན་གྱི་ས་ཆ་ཅིག་ཕར་ར་ཤི་ཡ་ལ་སྤྲད་ཡ་བཟོ་རེམ་ཕར་ར་ཤི་ཡ་ལ་བློས་གཏོང་བྱེད་དེ་རྩ་བ་ནས་ཡོང་གི་མ་རེད་ལབ། ད་དེ་ཡོང་གི་མེད་པ་དེ་ཁོང་ཚོ་སྤྲད་འདོད་པ་མེད་རྒྱུ་དེ་གལ་མ་ཡིན་པ་དེ་ཁྲིམས་ཐོག་ནས་དེ་འདྲས་ཅིག་ཐོབ་ཐང་དང་ཆོག་མཆན་ཅིག་གལ་དགོས་མེད་པ། ཁྲིམས་ཐོག་ཙམ་མ་ཡིན་པ་ད་ང་ཚོ་གང་ལྟར་ད་ཅིག་ཕྱོགས་མང་པོ་ནས་དེ་འདྲས་ཀྱི་ཐོབ་ཐང་ཅིག་ཡུཀ་རེན་ལ་ཡོད་མ་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲས་ཀྱི་ཐོབ་ཐང་མེད་སྐབས་སུ་ད་གང་ལྟར་ཁ་སང་དུ་ཨ་རི་གི་ངོས་ནས་ད་ཅིག་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་སེལ་ཆེད་དུ་ཕར་གྲོས་གཞི་ཅིག་བཏོན་ཡིན་པ། ད་གྲོས་གཞི་དང་པོ་ད་རྦད་དེ་ཡུཀ་རེན་དང་ར་ཤི་ཡ་ག་ཚ་ཡུ་རོབ་ཁས་ལེན་མ་བྱས་བརྟེན་བྱས་དེ་གྲོས་གཞི་དེ་འགོ་ནས་བཟོ་དགོས་བྱུང་སོང་། ད་ཡིན་ན་འགོ་ནས་བཟོས་ན་ད་དེ་གི་གྲོས་གཞི་ནང་ད་རུང་གང་ལྟར་ཨ་རི་གི་ངོས་ནས་བརྒྱ་ཆ་100་ཡུཀ་རེན་ལ་ཕར་གནོན་ཤུགས་ག་སྤྲོད་སོང་ན་ཨ་ནི་ས་ཆ་བློས་གཏོང་བྱེད་དགོས་དེ་འདྲའི་གནོན་ཤུགས་སྤྲད་སོང་། དེ་འདྲ་སོང་ཙང་ད་ཛེ་ལན་སི་ཀི་ག་རེ་ཟེར་ན་ས་ཆ་དེ་གང་ལྟར་བློས་གཏོང་བྱེད་ཐོབ་ཐང་དེ་ཁོང་ཚོ་ལ་ཁོ་རང་དང་ཁོ་རང་གཞུང་གཉིས་ཆ་ལ་མི་འདུག་འོ་དེ་འདྲ་མེད་པ་སོང་ཙང་ད་ལྟའི་ཆར་ཛེ་ལན་སི་ཀི་ངོས་ནས་འགོ་ནས་གྲོས་གཞི་གསར་པ་ཞིག་བཟོ་ཡིན་ལབ་དང་། ད་དེ་གྲོས་གཞི་གསར་པ་དེ་དང་པོ་ད་ཕར་བཟོ་མཁན་དེ་ཡུཀ་རེན་དེ་མཉམ་ཕལ་ཆེར་ཡུ་རོབ་ཀྱི་ད་གང་ལྟར་དེ་གང་ལ་ད་ཅིག་གང་ལྟར་འབྲེལ་བ་ཞིག་བཟོ་ལྟར་སོང་། ད་དེ་གྲོས་གཞི་གསར་པ་བཟོ་ཡ་ཙམ་མ་ཡིན་པ་ད་དེ་གྲོས་གཞི་གསར་པ་དེ་གང་མགྱོགས་མགྱོགས་ཨ་རི་ལ་གང་ལྟར་ད་ཅིག་སྤྱན་འབུལ་ཞུ་མེད་པ་གང་ལྟར་ཨ་རི་ལ་ད་ཅིག་གང་ལྟར་སྙན་སེང་ཞུ་སྤྲད་ཡིན་པའི་དེ་རེད། གང་ལྟར་ཁོ་རང་ཕར་གསལ་བསྒྲགས་ཅིག་བྱས་བྱས། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ལྟ་ཚེ་ལ་ད་ཅིག་ར་ཤི་ཡ་ཡུཀ་རེན་གཉིས་ཀྱི་དཀའ་ངལ་སེལ་སྐབས་སུ་ད་རྙོག་དྲ་མང་པོ་ཞེ་པོ་བྱུང་བསྡད་ཀྱི་འདུག་བ། ད་དེ་ཡང་དང་པོ་དེ་ལ་ཨ་རིའི་ངོས་ནས་གང་ལྟར་ཁོ་གཉིས་དཀྱིལ་མ་ལ་བར་འདུམ་ཚོར་རྒྱག་པའི་ཐབས་ཤེས་བྱས་བྱས་ཕེབས་ཏེ་ད་ཅིག་གང་ལྟར་ངའི་གནས་ཚུལ་ལ་ལྟ་གི་ཡོད་པའི་བཟོ་འདྲ་ཡང་གང་ལྟར་ཕེབས་ད་ཅིག་གང་ལྟར་རྦད་དེ་ཞེ་པོ་ཅིག་གུ་ཡངས་པོ་རུ་བྱས་བྱས། ད་ཅིག་ར་ཤི་ཡ་རྦད་དེ་གང་ལྟར་ད་ཅིག་སེམས་གང་ལྟར་ར་ཤི་ཡ་ལ་ཕར་མ་ཕོག་པ་དེ་ཙམ་མ་ཡིན་པར་ཡུཀ་རེན་ལ་གང་ལྟར་ཞེ་པོ་རྦད་དེ་གང་ལྟར་དཀའ་ངལ་མ་འཕྲད་དོན་ད་ཅིག་གང་ལྟར་བྱས་རྗེས་བཟོ་བའི་ཐབས་ཤེས་བྱེད་འདུག་བ། ཡིན་ན་དེ་བྱས་རྗེས་དེ་ལ་ཡུཀ་རེན་དང་ར་ཤི་ཡ་གཉིས་ཆ་ཁས་ལེན་བྱེད་མི་འདུག་བ། རོ། དེ་འདྲ་སོང་ཙང་ད་གང་ལྟར་ད་ལྟ་ཚེ་ལ་གང་ལྟར་ཨ་རི་གི་བར་འདུམ་ཞིག་རྒྱག་པ་ཡིན་ན་ཡང་ད་དེ་དཀའ་ངལ་སེལ་དེ་དཔེ་ཁག་པོ་རེད་འདུག་བ། ད་དེ་ག་རེ་ཟེར་ན་དང་པོ་དེ་ལ་ཁོ་གཉིས་གཉིས་ཆ་ཁས་ལེན་བྱས། ཨ་ནི་དེ་གི་མཉམ་དུ་ཡུཀ་རེན་གྱི་བསྟན་རྒྱུ་གྲོས་གཞི་ཚོ་ལ་ར་ཤི་ཡ་རྒྱུན་ནས་ཁས་ལེན་བྱེད་མི་འདུག་བ། ཨ་ནི་དེ་ནང་ལྟར་གྱི་ར་ཤི་ཡ་བསྟན་རྒྱུ་གྲོས་གཞི་ད་ཡུཀ་རེན་ག་བ་ཁས་ལེན་བྱེད་རེད། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟ་ཚེ་ལ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་ཞེ་པོ་ཅིག་གང་ལྟར་རྙོག་དྲ་ཡང་མེད་ཞེ་པོ་ཅིག་གང་ལྟར་ད་ཅིག་ག་ལ་ད་ཅིག་ལྕགས་སྲིན་པོ་ཅིག་གང་ལ་ཡོད་ད། གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་གང་ལྟར་ག་རེ་ཡིན་ན་ང་ཚོ་ད་གསལ་བོ་དེ་ག་རེ་འགོ་ཚུགས་ལོ། ད་དེ་གང་ལྟར་ཁ་སང་དུ་འགོ་བཙུགས་བྱས་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་ངོས་ནས་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་སེལ་གྲོས་གཞི་ཅིག་བཟོ་ཐབས་བྱེད་འདུག་ད་དེ་གི་གྲོས་གཞི་བཟོ་ཡ་གྲོས་གཞི་བཟོ་ཡ་གྲོས་གཞི་གང་ལྟར་འགྱུར་བ་བཏང་ཡིན་ན་གང་ལྟར་ད་རུང་གང་ལྟར་ད་ཅིག་ཡུཀ་རེན་གྱི་ས་ཆ་བློས་གཏོང་བྱེད་མཁན་འདྲ་བོ་དང་། ཨ་ནི་དེ་གི་མཉམ་དུ་ད་ཁ་གསལ་དེ་ད་མ་འོངས་པ་ཡུཀ་རེན་བདེ་འཇགས་སྲུང་སྐྱོབ་བྱེད་ཚུལ་ལ་ད་ཞེ་པོ་ཅིག་གང་ལྟར་ཤུགས་རྒྱག་ཡ་མིན་པ་དེ་ཚོ་ད་རུང་ཡང་གང་ལྟར་གསལ་བོ་གསལ་རྐྱང་དེ་ན་ཡོད་ས་རེད། ད་གང་ལྟར་གྲོས་གཞི་དེ་འགྱུར་བ་བཏང་ན་མ་བཏང་ན། འོ་དེ་འདྲ་སོང་ཙང་ད་གང་ལྟར་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་ད་ཅིག་ཨ་རི་གི་གང་ལྟར་དཀའ་ངལ་སེལ་ཐབས་ལམ་དེ་ད་ཏིག་ང་ཚོ་ཁ་ཡེ་མི་ལ་ཡང་མགྱོགས་པོ་ཞེ་པོ་ཐབས་ཤེས་བྱེད་དེ་རེད། གནས་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ལྟ་ཁ་ཟེར་དེ་ད་ས་ཆ་བློས་གཏོང་བྱས་སོང་། ཨ་ནི་ཛེ་ལན་སི་ཀི་ཅིག་བྱེད་ཐུབ་ཀྱི་མེད་པ་ཙམ་མ་ཡིན་པ། ཨ་ནི་དེའི་སྒང་ལ་ཡུ་རོབ་ངོས་ནས་ད་རྩ་བ་ནས་ཁས་ལེན་བྱེད་མི་འདུག་ད་གང་ལྟར་ཡུ་རོབ་ཀྱི་ལྟ་སྟངས་ག་རེ་ཟེར། ད་དེ་གང་ད་ལྟ་ཟེར་ལ་ཨ་རི་གི་ཐབས་ཤེས་བྱས་པ་ནང་ལྟར་གྱི་ཡུཀ་རེན་ས་ཆ་ཁ་ཤས་ཅིག་ཕར་ར་ཤི་ཡ་ལ་སྤྲད་ཡོད་ན། ཨ་ནི་དེ་གི་ར་ཤི་ཡ་རྒྱུན་ནས་བསྡད་པ་ཁག་མ་རེད། ད་དེ་གི་རྗེས་ནི་དཀའ་ངལ་ཆེ་རུ་ཡོང་གི་ལབ། ད་དཔེར་ན་ངས་ཁ་སང་ལབ་ཚར་ཡིན་པ། ས་ཁུལ་ཌོན་བྷ་སི་ཅིག་ཕར་ར་ཤི་ཡ་ལ་ཤོར་ཚར་ལ། ཨ་ནི་དེ་གི་རྗེས་ནི་ཡུཀ་རེན་ས་ཆ་གཞན་མ་ཟ་མ་དེ་ཚོ་དཔེ་ལས་སླ་བོ་བ་དེ། ད་དེ་གང་ལྟར་སྒོ་ཕྱེ་རྒྱུ་ར་རེད་ལབ་པ། འོ་དེ་འདྲ་སོང་ཙང་གང་ལྟར་ཅིག་ཡུ་རོབ་ངོས་ནས་དེ་ལ་གང་ལྟར་རྒྱབ་སྐྱོར་མེད་པ། རྒྱབ་སྐྱོར་མེད་པ་ཙམ་མ་ཡིན་པ་གང་ལྟར་དེ་ཚོ་རྩ་བ་ནས་ཁས་ལེན་མེད་པ་དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་དེ་དེ། དེ་ཕྱི་ད་ཐེངས་ཡོང་དེ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཁ་ཚ་ད་ཁ་སང་ཛེ་ལན་སི་ཀི་ངོས་ནས་ད་ཅིག་དེ་འདྲ་ཡུ་རོབ་ཀྱི་འགོ་ཁྲིད་གལ་ཆེ་བོ་དེ་ཐུག་ཚར་རེ་རྗེས་ནི། ཨ་ནི་ད་ལྟ་ཅིག་ད་ཡུ་རོབ་སྤྱི་མཐུན་ཚོགས་པ་ཁོ་རང་གི་སྲིད་འཛིན་ད་ལྟ་ཨུར་སུ་ལ་ཝོན་ཌེར་ལན་དེ་གི་མཉམ་དུ་ད་ལྟ་ནེ་ཊོ་གི་ཚོགས་གཙོ་མཱག་རུ་ཊེ་ཁོང་ཚོས་གང་ལྟར་ཅིག་ དེའི་རྗེས་ནས་གང་ལྟར་ཐུག་ཤག་ཐུག་པ་ཙམ་མ་ཡིན་པར་གང་ལྟར་ཁོང་ཚོའི་ངོས་ནས་ཕར་ཡུཀ་རེན་ལ་ད་ཅིག་རྒྱབ་སྐྱོར་དེ་མུ་མཐུད་ཡོད། ཨ་ནི་དེ་ཙམ་མ་ཡིན་པར་ད་གང་ལྟར་ད་ལྟ་ཚེ་ལ་ད་ཅིག་ཡུཀ་རེན་ལ་ད་ཅིག་ཡུ་རོབ་དང་ནེ་ཊོ་གི་རྒྱབ་སྐྱོར་བྱས་ཏེ་དཔེ་གལ་ཆེ་བ་རེད་ཤག་ད་ལྟ་དཔེ་ད་ལྟ་དུས་ཚོད་ད་གང་ལྟར་དུས་ཚོད་གཉན་འཕྲང་ཅན་ཡང་དུས་ཚོད་དཔེ་དེ་ཞེ་པོ་གལ་ཆེ་བ་འདུག་ཟེར། དེ་འདྲ་སོང་ཙང་ད་དེའི་སྐབས་སུ་རྒྱབ་སྐྱོར་ཞེ་པོ་བྱེད་ཀྱི་ཡོད། དེ་འདྲ་གང་ལྟར་ཁོང་ཚོས་དཔེ་ད་གཏམ་བཤད་བྱས་དེ་འདྲ་གང་ལྟར་དཔེ་གསལ་བསྒྲགས་བཟོ་འདྲ་མང་པོ་ཞེ་པོ་ཅིག་བྱས་ཤག་ཨ་ནི་དེ་གི་མཉམ་དུ་ད་དེ་རིང་ཕལ་ཆེར་ཛེ་ལན་སི་ཀི་ཡང་ད་ལྟ་ཨི་ཊ་ལི་ནང་ཅིག་གང་ལྟར་འགྲོ་ཟེར། དེ་འདྲ་སོང་ཙང་གང་ལྟར་ད་ལྟ་དེ་ལ་གང་ལྟར་ད་ཅིག་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་སེལ་གྲོས་ཆོད་བཟོ་ཡ་བཟོ་ཡ་མ་གང་ལྟར་དཔེ་ད་ཅིག་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་གང་ལྟར་དཔེ་འགྱུར་བ་མང་པོ་ཞེ་པོ་ཡོད། ད་དེ་གི་འགྱུར་བ་ཞིག་ནང་ལ་ད་ཅིག་ཡུཀ་རེན་ལ་དཀའ་ངལ་ཅིག་མ་སྤྲད། ཡུཀ་རེན་ལ་གང་ལྟར་གྱོང་ཅིག་མ་རག་གི་ཆེད་ཛེ་ལན་སི་ཀི་ནས་ད་ཅིག་གང་ལྟར་ཅིག་ཆབ་སྲིད་ཀྱི་ལམ་ནས་ད་ཅིག་གང་ལྟར་དཔེ་ཡུ་རོབ་ཀྱི་རྒྱབ་སྐྱོར་ཐོབ་ཡ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཅིག་ཕྱོགས་མང་པོ་ཅིག་ནས་གང་ལྟར་ཤུགས་རྒྱག་གི་ཡོད། དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་བཞིན་ད་དེ་མ་ཟད་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚོད་ལབ་ན། ད་དེ་ད་ལྟ་ཁ་སང་ཚེས་ཁ་གསལ་དེ་ད་ལྟ་8་ཀྱི་ཉིན་སོགས་ལ་ད་ལྟ་ཨི་སི་ཊོ་ནི་ཡ་རེད། དེ་གི་མཉམ་དུ་ཧྥིན་ལན། ཨིར་ལན། ལེ་ཏི་ཝི། ལི་ཐུ་ནི་ཡ། པོ་ལན། སུའི་ཌེན། ཁོང་ཚོ་ངོས་ནས་ད་ཅིག་ཡུ་རོབ་སྤྱི་མཐུན་ཚོགས་པ་ལ་རེ་ཞུ་འདྲ་བོ་ཅིག་ག་རེ་བྱས་ཤག་ལབ་ད་དེ་གང་ལྟར་ད་ལྟ་ཁ་སང་དུ་ཁ་གསལ་དེ་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་ད་ཅིག་དམག་དང་མཚོན་ཆ་ཡང་མ་ག་ལ་ད་ཅིག་དཔལ་འབྱོར་ཐོག་ནས་རོགས་སྐྱོར་བྱེད་ཅིག་གང་ལྟར་ཁོང་ཚོ་ངོས་ནས་ད་ཅིག་འཆར་གཞི་ཞིག་བཏིང་བ། ད་དེ་གི་འཆར་གཞི་དེ་ག་རེ་ཟེར་ད་དེ་ད་ཁོང་ཚོ་དེར་ད་ཅིག་གཞུང་བཞེས་བཏང་རྒྱུ་གི་ཨ་ནི་ད་ར་ཤི་ཡའི་པེ་ཤག་སོགས་ཨ་ནི་ཕར་ཡུཀ་རེན་ལ་བཏང་ང་དེ་འདྲ་གང་ལྟར་ཁོང་ཚོ་འཆར་གཞི་ཞིག་ཡོད་པ། ད་ནི་དེ་གི་འཆར་གཞི་དེ་ཁ་སང་དུ་སྦེལ་ཇམ་གྱི་ངོ་རྒོལ་འདྲ་བོ་བྱས་པ་ལ་བརྟེན་བྱས་ད་ལྟ་བར་དུ་ཁས་བཏང་ཅིག་ཐུབ་ཡོད་མ། འོ་དེ་འདྲ་སོང་ཙང་ད་དེའི་གང་ལྟར་འཆར་གཞི་དེ་གང་མགྱོགས་མགྱོགས་ལག་ལེན་བྱེད་ཀྱི་ཡོད། ཨ་ནི་དེའི་གང་ལྟར་པེ་ཤག་སོགས་གང་མགྱོགས་མགྱོགས་ཕར་ཡུཀ་རེན་ལ་བཏང་དགོས་ཀྱི་ཡོད། དེ་འདྲའི་གང་ལྟར་དཔེ་རེ་སྐུལ་ཡང་དེ་འདྲའི་གང་ལྟར་རེ་ཞུ་ཅིག་ཁ་སང་ད་དེའི་དེ་འདྲ་རྒྱལ་ཁབ་ཚོའི་ངོས་ནས་ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་ལ་བྱས་འདྲ་བོ་ཅིག་ཆགས་ཏེ། དེ་བཞིན་ད་དེ་མ་ནི་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚོད་ལབ་ན། ད་དེ་ད་ལྟ་ཁ་སང་ཚེས་8་ཀྱི་ཉིན་ཚོ་ལ་ར་ཤི་ཡའི་གཞུང་གི་མགྲིན་ཚབ་པ་ཌི་མི་ཊི་རི་པེ་སི་ཀོབ་ངོས་ནས་ཨ་ནི་ཡང་གསལ་བསྒྲགས་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་གང་ལྟར་ད་ཅིག་ད་ལྟ་ཟེར་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་པུ་ཏིན་གཉིས་ཐུག་པའི་དེ་འདྲའི་ད་ཅིག་གང་ལྟར་ད་གནས་ཚུལ་འདྲ་བོ་དེ་རེད། ད་གང་ལྟར་ཁ་སང་ད་ཁོ་གཉིས་ཐུག་གལ་ཆེ་བོ་དེར་སོང་ད་གང་ལྟར་ད་ཅིག་ད་ལྟ་ལོ་གསར་བ་དེ་མཇུག་མ་ཅིག་ལོ་གསར་བ་དེ་མ་སླེབས་བར་དུ་གང་ལྟར་ད་ཅིག་ཁོ་གཉིས་ཐུག་ཐུབ་ཡ་ཁག་པོ་རེད་ལབ་འདི་འདྲའི་གང་ལྟར་ཁོ་རང་དཔེ་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་བཞིན་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚོད་ལབ་ན། ད་དེ་ག་ཟེར་དེ་ཕལ་ཆེར་ད་དེ་རིང་སང་ཉིན་ད་ལྟ་འཇར་མ་ནི་གི་ཕྱི་སྲིད་བཀའ་བློན་དེ་ཕར་ད་རྒྱ་ནག་ནང་ལ་ཅིག་འགྲོ་ཚོད་ད་སོང་ད་དེ་འགྲོ་ཡ་དང་འབྲེལ་བའི་ཐོག་ནས་ཁོང་ངོས་ནས་རྒྱ་ནག་ལ་ཕར་ད་ཅིག་གནོན་ཤུགས་སྤྲད་ས་མིན་ཕར་རེ་སྐུལ་ཞུས། རེ་སྐུལ་ཁ་སོ་ད་གང་ལྟར་རྒྱ་ནག་གི་ངོས་ནས་ཨ་ནི་ར་ཤི་ཡ་ལ་ཕར་ད་གནོན་ཤུགས་ཤིག་སྤྲད་ས་མིན་ར་ཤི་ཡ་ལ་ཕར་གང་ལྟར་ཅིག་རྟགས་སུ་བཏང་བྱས་ཨ་ནི་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་མགྱོགས་པོ་ཞེ་པོ་ཅིག་སེལ་ཡའི་ཆེད་དུ་ཨ་ནི་རྒྱ་ནག་ལ་དེ་འདྲ་དེ་གང་ལྟར་ཅིག་རྟགས་སུ་གང་ལྟར་ཅིག་རྟགས་རིགས་མ་གང་ལྟར་རེ་བ་འདྲ་ཞུ་ཡ་མིན་དེ་འདྲ་གང་ལྟར་ཁོ་རང་པས་ཟེར་ཨ་ནི་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཟེར་ལ་ར་ཤི་ཡ་ལ་ཕར་ད་ཅིག་གནོན་ཤུགས་ཡག་ཤོས་སྤྲད་ཐུབ་མཁན་ཡང་མིན་ན་ར་ཤི་ཡ་ལ་ཕར་ད་ཅིག་རྟགས་ཡག་ཤོས་བཏང་ཐུབ་མཁན་དེ་ཨ་ནི་རྒྱ་ནག་ཆགས་ཀྱི་རེད། དེ་འདྲ་སོང་ཙང་ཨ་ནི་དེ་ཆགས་ནང་ད་ཡི་གང་ལྟར་ཁོ་རང་དེ་འདྲའི་རེ་བ་ཞུ་ཡ་ཡིན་པའི་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་བཞིན་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚོད་ལབ་ན། ད་དེ་ག་ཟེར་དེ་ད་ལྟ་ཨ་རིའི་ནང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་སླེབས་པ་ནས་བཟུང་བྱས་ད་ལྟ་ཨ་རིའི་ངོས་ནས་ཨ་ནི་ཕར་ཡུཀ་རེན་ལ་ད་ཅིག་དམག་དང་མཚོན་ཆ་ཐོག་ནས་རྒྱབ་སྐྱོར་བྱེད་ཡི་ག་ལ་ད་ཅིག་ག་ད་འཆར་གཞི་ཚུལ་ཏིག་འགྱུར་བ་བཏང་བ། ད་དེ་འགྱུར་བ་ག་ཚོད་ན་ད་དེ་ག་ད་ཨ་རིའི་ངོས་ནས་ཐད་ཀར་ཕར་ཡུཀ་རེན་ལ་མཚོན་ཆ་དེར་གས་བཏང་མེད་མ། དེ་ལས་ལྡོག་སྟེ་ད་ལྟ་ཡུ་རོབ་ནང་ལ་རྒྱུ་ད་ཅིག་ཡུ་རོབ་རྒྱལ་ཁབ་དང་ནེ་ཊོ་རྒྱལ་ཁབ་སུ་ངོས་ནས་ག་ད་ཁོང་ཚོ་གི་པེ་ཤག་བཏང་བྱས་ཨ་ནི་ཨ་རིའི་མཚོན་ཆ་ཉོས་ཨ་ནི་དེ་ནས་རྗེས་ནས་ཕར་ཡུཀ་རེན་ལ་བཏང་ཡང་དེ་འདྲ་གང་ལྟར་ཕའི་འཆར་གཞི་ཡོད། ད་དེ་འདྲ་འཆར་གཞི་ཡོད་པ་ནང་ད་ཡི་གང་ལྟར་འདི་ད་ལྟ་འཆར་གཞི་སུ་ནང་ད་ད་རུང་གང་ལྟར་དེ་ཡུཀ་རེན་ལ་ཕལ་ཆེར་ད་ལྟ་ཨ་རི་གི་ཌོ་ལར་ས་ཡ་800་གི་གང་ལྟར་ཕའི་ཅིག་འདང་གི་མེད་པ་ཡང་མ་གང་ལྟར་དཀའ་ངལ་དང་འཕྲད་ཀྱི་ཡོད། དེ་འདྲ་གང་ལྟར་ཕའི་གསལ་བསྒྲགས་སུ་གང་ལྟར་དེ་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བྱས་ཅིག་ད་དེ་ཡང་སྤྱིར་བཏང་ད་ཁ་སང་དུ་ཡུ་རོབ་ཡི་ནང་རེམ་གང་ལྟར་ཅིག་ནེ་ཊོ་རྒྱལ་ཁབ་ག་ལ་གང་འཚམ་ངོས་ནས་ཉོ་ཡ་ཐག་གཅོད་བྱས་ཚར་སོང་། གང་ལྟར་ཁོང་ཚོས་པེ་ཤག་བཏང་ཡིན་གང་ལྟར་ད་ཅིག་བཏང་བྱས་ཉོ་ཡ་ཡིན་པ་གསལ་བསྒྲགས་བྱས། ད་ཡིན་ན་གསལ་བསྒྲགས་བྱས་ན་ད་རུང་ཡང་གང་ལྟར་ཅིག་ཌོ་ལར་ས་ཡ་800་གི་གང་ལྟར་ཅིག་འདང་གི་མེད། དེ་འདྲ་གང་ལྟར་ཕའི་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་བཞིན་ད་དེ་ཉིན་མོ་མཐའ་མ་གནས་ཚུལ་ཅིག་ག་རེ་གོ་ཚོད་ལབ་ན། ད་འདི་ད་ལྟ་ཁ་སང་ཚེས་ཁ་ཟེར་དེ་ད་ལྟ་8་ཀྱི་ཉིན་ཚོ་ལ་ཨ་ནི་ད་ལྟ་ནེ་དར་ལན་གྱི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་འདི་ད་ལྟ་ཡོང་བཞིན་པའི་དེ་ད་ཅིག་2026་གི་ད་ཅིག་གང་ལྟར་ལོ་འགོ་སུ་ནང་ལ་ཨ་ནི་ཡུཀ་རེན་ལ་ཅིག་དམག་དང་མཚོན་ཆ་ཐོག་ནས་དཀའ་ངལ་མ་སྤྲད་སོང་ཡང་མ་གང་ལྟར་དེ་ཚོ་ཐོག་ནས་གང་ལྟར་བས་ད་ཅིག་གང་ལྟར་ད་ཅིག་གང་ལྟར་དེ་ཚོ་ཐོག་ནས་འདང་ངེས་ཞུ་བ་ཅིག་ཡོང་བའི་ཆེད་དུ་ཨ་ནི་ནེ་དར་ལན་གྱི་ངོས་ནས་ཕལ་ཆེར་ཨ་རི་གི་ཌོ་ལར་ས་ཡ་815་ཡི་གང་ལྟར་ད་ཅིག་རོགས་སྐྱོར་བྱས་མི་དེ་རིགས་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ཁ་གསལ་དེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་ཨོ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ཁ་གསལ་དེ་ད་ལྟ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ཉིན་ཐོ་སོང་ཙང་ཨ་ནི་ཡང་ངས་ཉིན་ཐོ་སོང་ཚང་མ་ཡང་ཅིག་གཟིགས་རོགས་བྱེད། ཨོ། ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་མཇལ་ཡོང་། ཐུགས་རྗེ་གནང་།